བདག་གི་བའི་མཚན་གཞི་བ་སོགས་ཡོད་ན་གཟུགས་དང་མིག་ལ་སོགས་པ་དེ་རྣམས་བདག་གི་བའོ་ཞེས། དེ་ནི་བདག་ལ་དམིགས་ནས་དེ་མངོན་པར་ཞེན་པ། བདག་གི་བ་ལ་དམིགས་ནས་དེ་མངོན་པར་ཞེན་པ། འོ་ཐུགས་སུ་འགྲོ་རྒྱུ་རེད་ཟེར་རྒྱུ་རེད་བ། ད་དེ་གཞུང་ཁོ་རང་ལ་ད་ག་ཅིག་ཡོང་གི་འདུག་བ། ད་ཁོ་ཆོས་ཀྱི་བདག་འཛིན་ལ་འགྲོ་ས་མེད་པ་བྱས། ད་གང་ཟག་གི་བདག་འཛིན་ཡིན་པ་བྱས། འཇིག་ལྟ་ཡིན་པ་བྱས། ཆོས་དང་གང་ཟག་གཉིས་ཕྱེ་བའི་ཆོས་དང་གང་ཟག་གང་ཡང་མ་ཡིན་པ་བྱས། གྲྭ་ཚང་མེ་ཏོག་གཙུག་ཡིག་ཆ་ལ། ཁོ་ཆོས་དང་གང་ཟག་གཉིས་ཕྱེ་བའི་ཆོས་ཡང་མ་རེད། གང་ཟག་ཡང་མིན་པ་ཡིན་ད། ང་ཡི་བ་རང་གི་མཚན་ཉིད་གྲུབ་པ་འཛིན་འཛིན་པ་དེ་འཇིག་ལྟ་མ་རེད། གང་ཟག་གི་བདག་འཛིན་མ་རེད་ཟེར་གྱི་རེད། མ་ཡིན་ཏེ། ཁོ་གང་ཟག་མ་ཡིན་པ་བྱས། ཆོས་དང་གང་ཟག་གཉིས་ཕྱེ་བའི་ཆོས་ཡང་མ་རེད། ཆོས་དང་གང་ཟག་གཉིས་ཕྱེ་བའི་གང་ཟག་ཡང་མ་རེད། ཁོ་རང་གི་མཚན་ཉིད་གྲུབ་པ་འཛིན་འཛིན་པ་དེ། ཁྱོད་རྣམས་གང་ཟག་གི་བདག་འཛིན་མ་རེད་ཟེར། ད་ཆོས་ཀྱི་བདག་འཛིན་ཡང་མ་ཡིན་ཟེར་གྱི་རེད་བ། ཆོས་དང་གང་ཟག་གཉིས་ཕྱེ་བའི་ཆོས་མ་རེད་བ། ད་དེ་མེད་ན་ད་བདག་འཛིན་ལ་གཉིས་ཀ་མིན་པའི་ཡང་བདག་འཛིན་བཞག་དགོས་མཁན་དེ་ཆགས་ཡོང་གི་རེད་བ། དེ་ཁོ་ཡང་ཡིད་ཆེས་འགྲོ་སྟངས་ཁོ་ཟེར་གྱི་ཡོད་འདྲ་མ་ཤེས། བདག་མེད་དེ་ནི་འགྲོ་བ་རྣམ་གྲོལ་གྱི། ཆོས་དང་གང་ཟག་དབྱེ་བའི་རྣམ་གཉིས་གསུངས་གསུངས་རེད་བ། ཆོས་དང་གང་ཟག་གཉིས་དབྱེ་ནས། བདག་མེད་རྣམ་པ་གཉིས་བཞག་ན་ཁོའི་ལོག་སྤྱོད་བདག་འཛིན་གཉིས་རེད་གསུངས་པ་རེད་བ། ང་ཚོའི་ཡིག་ཆ་དེའི་རྩ་བ་དེའི་སྟེང་ནས་ད་ང་ཡི་བ་འཛིན་པའི་འཇིག་ལྟ་དེ་གང་ཟག་གི་བདག་འཛིན་ལ་ཤོང་དགོས་རྒྱུ་མཚན་དེ་བཞིན་ད་ང་ཚོའི་ཡིག་ཆ་ལ་ཁོ་ང་ཡི་བ་ཞེས་བྱ་བའི་སྒྲ་ཁོའི་རེད་བ། ང་ཙམ་ང་ཡི་བ་ཙམ་བརྗོད་པ་རེད་ཟེར་བ་རེད། ང་ཡི་བ་ཙམ་བརྗོད་ཞེས་པའི་ཙམ་སྒྲ་དེ་ག་རེ་བརྗོད་ཀྱི་ཡོད་རེད་ཟེར་ན། ང་ཡི་བའི་མཚན་གཞི་མིན་ན། བརྗོད་པ་དེ་བཅད་པ་རེད་མ་གཏོགས་ཡང་ང་ཡི་བ་ཙམ་བརྗོད་ཟེར་བའི་སྒང་ལ་ང་བརྗོད་པ་དེ་བཅད་པ་མ་རེད། ང་མ་བརྗོད་པ་དེ་མ་བཅད་དེ། ང་ཡི་བ་ཞེས་བྱ་བའི་སྒྲ་དེ་ང་བརྗོད་ཀྱི་ཡོད་རེད། ངའི་བརྗོད་པ་དེ་གང་ཡིན་ན་ང་ཡི་བ་ལ་དམིགས་ནས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་ང་རང་གི་མཚན་ཉིད་གྲུབ་པ་འཛིན་གྱི་ཡོད་རེད་བ། འཛིན་པ་ཡིན་ཙང་ང་ཡི་བ་ཞེས་བྱ་བའི་སྒྲ་དེ་ང་བརྗོད་ཀྱི་ཡོད་རེད། ང་བརྗོད་ཀྱི་མ་བརྗོད་པ་དེ་ང་ཡི་བ་ཞེས་བྱ་བའི་སྒྲ་དེ་ང་ཡི་བ་ཙམ་བརྗོད་ཀྱི་ཟེར་ཙམ་སྒྲ། སྤྱོད་ཚུལ་ག་རེ་ཟེར་ན་ང་ཡི་བའི་མཚན་གཞི་མིན་ན་ལ་དམིགས་པ་དེ་བཤད་ཟེར་བ། ང་ཡི་བ་འཛིན་པའི་འཇིག་ལྟ་དེ། ང་ཡི་བ་འཛིན་པའི་འཇིག་ལྟ་ཡིན་ཟེར། ང་ཡི་བའི་མཚན་གཞི་མིན་ན་ལ་དམིགས་པ་དེ་བཤད་པ་ཡིན་ཙང་ཡིན་དུ་འཇུག་ཚུལ་ཅན་གཞུང་གི་དགོངས་པ་དེ་གཟུགས་དང་མིག་ལ་སོགས་པའི་དངོས་པོ་ལ་བདག་གི་བའོ་ཞེས། ཁོ་བདག་གི་བར་ངོས་བཟུང་ནས་ཨ་ནི་བདག་ལ་བདེན་པར་ཆགས་པ་སྐྱེས་གསུང་བ་རེད་མ་གཏོགས་མིན་ན་ལ་བདེན་པར་ཆགས་པ་སྐྱེས་གསུང་གི་ཡོད་མ་རེད། དེ་དེ་དང་འགྲོ་རྒྱུ་རེད་ད། རེད་བ། དུག་སུ་བཅས་འགྲོ་རྒྱུ་རེད། དེའི་དེའི་འཛམ་ལ་མ། དེ་ནི་ཕ་ལ་གཏོང་ཡིག་དང་སྒྲ་ཞིག་ད་བདག་གི་བ་ཅོ་ཅོ་མེད་གསུང་གི་དེ་ལ་ར་དེ་ཡོད་ཚོ་དེ་འདྲའི་རང་རང་ཚོ་ཆོས་དང་ཆོས་ཅན་བརྗོད་པའི་སྒྲ་ཡིས་བཏང་བཏང་སོང་ན་ཡང་མ་དག་དག་ཡོང་གི་ཡོད་ཤས་ཆེ། གཞན་མའི་ཐང་ཡིག་རྒྱ་ཆེན་གང་ཡིན་ན་ང་ཚོའི་ཡིག་ཆའི་སྟེང་ལ་དེ་འདྲའི་འོ་འདྲ་བཏང་ང་ལ་བལྟས་ཚེ་ཡང་ག་རེ་བྱེད་ཡོད་འགྲོ་བསམ་ནས་གོ་དོན་ནི་གཙོ་བོ་ད་ག་རང་གསུང་གི་ཡོད། ད་ང་ཡི་བ་འཛིན་པའི་འཇིག་ལྟ་ཁོས་ང་དང་ང་ཡི་བ་གཉིས་ཀ་ལ་དམིགས། རེད་བ། ང་ཡི་བ་ཞེས་བྱ་བའི་སྒྲ་དེ་ང་དངོས་སུ་བརྗོད་པ་བྱེད། རེད་བ། ད་ཁོས། རེད་བ། ང་ཡི་བ་ཙམ་བརྗོད་པ་དེ་ང་ཡི་བའི་མཚན་གཞི་མིན་ན་བརྗོད་པ་དེ་བཅད་པ་བྱེད། གཞན་མིན་སྐྱེ་བ་མེད་པ་བྱེད། དུག་སུ་བྱེད་དོ། དེའི་ནང་གི་དེ་ནི། ད་དེ་ནི་གསུངས་པ། ཟོ་ཆུན་གྱི་འཁྲུལ་འཁོར་ཆེན་པོ་སྟེ་འཁོར་བ་ལྟར་གསུངས་པ། ད་དེ་དཔེ་ཡི་སྒོ་ནས་བཤད་པར་རང་དབང་མེད་པར་འཁོར་བ་ཡི་འགྲོ་བ་ལ་སྙིང་རྗེ་གྱུར་པ་གང་ཡིན་པ་དག་ལ་འདུད་དོ་ཞེས་པ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ་ལ་ཕྱག་འཚལ་བའི་དོན་ནོ་གསུངས། འགྲོ་བ་རྣམས་ཟོ་ཆུན་གྱི་རྒྱུད་མ་དང་འདྲ་ལུགས་ཇི་ལྟར་ཡིན་སྙམ་ན། དེ་ལ་སེམས་ཅན་དང་ཟོ་ཆུན་གྱི་རྒྱུད་གཉིས་ཀྱི་འདྲ་བ་འདྲ་བ་པོ་དང་འདྲ་ཡུལ་དེ་ཁྱད་པར་གྱི་གཞིའོ། སེམས་ཅན་དང་ཟོ་ཆུན། ཟོ་ཆུན་ཟེར་ན་ད་ཕ་ཡི་གཅིག་འདྲེན་ནོ་རེད། སྒོ་རྒྱ་འདྲེན་ནོ། རེད་པ་མ། ཁྲོན་པ་ལ་གཏོང་ཡི་སྒོ་རྒྱ་འདྲེན་ནོ་རེད། ཟོ་ཆུན་གྱི་རྒྱུད་གཉིས་ནི་འདྲ་བ་པོ་དང་འདྲ་ཡུལ་དེ་ཁྱད་པར་གཉིས་ཀྱི་གཞིའོ། འདྲ་ཚུལ་ནི་དཔེ་ལ་ཐག་པས་བསྡམས་པ་སོགས་ཟེར། ཁོ་ཁྲོན་སྐྱོར་འདྲེན་ནོ་ཐག་པས་ཡར་བསྡམས་ནས་མར་ཁྲོན་པའི་ནང་འགྲོ་བ་རེད་པ། འདྲ་ཚུལ་ནི་དཔེ་ལ་ཐག་པས་བསྡམས་པ་ལ་སོགས་པའི་ཁྱད་པར་གྱི་ཆོས་དྲུག་ཡོད་པ་བཞིན་དུ། དོན་ལ་ཡང་དེ་ཡོད་པ་ཕྱོགས་གཅིག་ཏུ་བསྟན་ན། ཁྱད་པར་དང་པོ་ནི་བཅུད་ཀྱི་འཇིག་རྟེན་འདི་ནི་ལས་དང་ཉོན་མོངས་པའི་ཐག་པས་ཆེས་དམ་དུ་བསྡམས་པའོ། སྐད་ཆ་མེད་པ་ཞེས་བཅུད་ཀྱི་འདི་ནི་ཞེས་པ་ནི་འོག་མ་ལྔ་ལ་ཡང་སྦྱར་རོ། འདི་སྒྲ་དེ་གང་ཡིན་ན་འོག་མ། དཔེ་དྲུག་གི་ཆོས་མཐུན་རྣམ་པ་དྲུག་གི་སྒོ་ནས་བྱ་ཡི་འོག་མ་དེ་ཚོ་ལ་སྦྱར། གཉིས་པ་ནི་ཟོ་ཆུན་གྱི་འཁྲུལ་འཁོར་ཀོང་སྐྱེ་དང་འདྲ་བ་རྣམ་པར་ཤེས་པ་སྤྱོད་པ་ལ་རག་ལས་པའི་འཇུག་པའོ། ཟོ་ཆུན་གྱི་འཁྲུལ་འཁོར་ཀོང་སྐྱེ་ཁོ་དང་འདྲ་བའོ། རྣམ་ཤེས་དེ་དང་རྣམ་པར་ཤེས་པ་སྤྱོད་པ་ལ་རག་ལས་པ་འཇུག་པའོ། གསུམ་པ་ནི་འཁོར་བའི་ཁྲོན་པ་ཆེན་པོ་དེ་ག་བ་རེད་ཟེར་ན། ཁྲོན་པ་དང་འདྲ་བ་དེ་སྲིད་རྩེ་ནས་མནར་མེད་ལ་ཐུག་པའི་ཐུག་པ་ཟ་བ། བར་སྐབས་མེད་པ་ཕྱིན་པའོ་ཟེར། ད་བར་སྐབས་མེད་པ་རེད་པ། ག་དུས་ཡིན་ན་ཡང་རེད་པ། འཁོར་བར་ཕྱིན་ཕྱིན་ཆད་དེ་ལ་ད་འགྲོ་ས་བ་དེ་མནར་མེད། སྲིད་རྩེ་ནས་མནར་མེད་བར་ལ་སྐོར་ར་བརྒྱབ་ནས་འགྲོ་རྒྱུ་དེ་རེད་གསུངས་པ་རེད་པ། ཕྱིན་པའོ། བཞི་པ་ནི་མཐུ་ཐུ་བོ་ངན་འགྲོ་འབད་རྩོལ་ལ་མི་ལྟོས་པར་རང་གི་ངང་གིས་འགྲོ་ཞིང་གྱེན་དུ་བདེ་འགྲོ་ནི་འབད་པ་ཆེན་པོས་དྲང་བར་བྱའོ་ཟེར། ད་མཐུ་ཐུ་འགྲོ་བ་དེ་མར་ཟོ་ཆུན་ལ་མར་རེད་པ། ཁྲོ་རྒྱ་མར་འགྲོ་བ་དེ་ལ་འབད་རྩོལ་མི་དགོས་པ། ངང་གིས་འགྲོ་བ་ཞིག་དེ་དང་རེད་པ། བདེ་འགྲོ་དང་ངན་འགྲོ་གང་ནས་ཀྱང་ངན་སོང་ལ་འགྲོ་བ་དེ་དག་ཡང་དེ་ནི་འབད་རྩོལ་ལ་ལྟོས་དགོས་ཡིན་མིན་པ་དེ་ནི་དེ་ཞེ་དྲག་ཡོད་པ་ཅིག་བདེ་འགྲོ་དང་ངན་འགྲོ་གང་ནས་འཕོས་པ་ཡིན་ན་ཡང་བདེ་འགྲོ་ལ་འགྲོ་བ་དེ་དཀའ་ལས་ཁག་པོ་ཞེ་དྲག་ཡིན་པ་ཅིག་ལྔ་པ་ནི་མ་རིག་པ་དང་ས་བོན་གྱི་ཉོན་མོངས་པ་དང་གསུངས་པ། ད་དེ་གང་ཡིན་ན་ང་རང་ཚོ་དུས་རྒྱུན་རེད། རབ་ཕར་དབུ་མའི་སྤྱི་དོན་ལ་གང་ཟེར་ཉོན་མོངས་པ་རྣམ་པ་གསུམ་གྱི་དེ་ནི་འགག་མེད་འཁོར་ལོ་བཞིན་དུ་ཟེར་བ་རེད། ད་འདི་ཏན་ཏན་ཡན་ལག་12་ལ་སྦྱར་ནས་གསུངས་འདུག་བ། དེ་ཏག་ཏག་རེད། ཁོ་ཡན་ལག་12་ལ་སྦྱར་ནས་བཤད་ཡོང་བ་ལ། མ་རིག་པ་གི་ཐོག་མའི་མ་རིག་པ་བྱས། ས་བོན་གཉིས་པོ་དེ་ཉོན་མོངས་རེད་བ། དང་པོ། དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་བཅུ་པ་ལས་ཡིན་ནོ་གསུངས་པ། བྱས་པ་འཁོར་བཅས་མ་རིག་པ་དང་ས་བོན་གཉིས་ཉོན་མོངས་པ་དང་ཉོན་མོངས་པའི་ཉོན་མོངས་པ་ཟེར་འགྲོ་བ་ཅིག་འདུ་བྱེད་འཕེན་བྱེད་དང་སྲིད་པའི་ལས་གཉིས་པོ་དེ་དག་ལས་ཡོད་ལ་བྱ། ལྷག་མ་བདུན་སྐྱེ་བའི་ཀུན་ནས་ཉོན་མོངས་པ་ཟེར། སྐྱེ་བའི་ཀུན་ནས་ཉོན་མོངས་པ། ཉོན་མོངས་པའི་ཉོན་མོངས་ལས་ཀྱི་ཉོན་མོངས་པ་གསུམ་ཟེར་བ། ཉོན་མོངས་པ་གསུམ་ཟེར་བ་ལྟ་དེ་རེད། དེ་གསུམ་པོ་དེ་ཡི་དག་འགག་མེད་འཁོར་ལོ་ནང་བཞིན་དེ་སྔ་ཕྱི་ཁྱོན་པར་ངེས་པ་མེད་པ། དེ་གསུམ་གྱི་སྔ་ཕྱི་རིམ་པ་མཐའ་གཅིག་ཏུ་ངེས་པ་མི་ནུས་པའོ། དོན་དག་སྙིང་པོ་དེ་དག་བདུན་པོ་དེའི་སྐབས་ལ་བདུན་པོ་དེ་བཤད་ཡོང་ག་ལ་དེ་རྟེན་འབྲེལ་མཐར་གཅིག་མཐར་གཅིག་ཟེར་དེ་གོ་བ་དེ་དེའི་རྒྱབ་ན་དེ་ཏག་ཏག་འགྲིག་འདུག་བ། དུས་ཡུན་ང་རང་ཚོ་རྟེན་འབྲེལ་མཐར་གཅིག་མཐར་གཅིག་ཟེར་གྱི་དེ་གའུ་དེ་ཡིན་དང་མིན་ཆ་ཤས་ཡིན་འདུག་བ། ཡིན་ད་འདི་གསུངས་ཡོང་ལ་རྗེ་རིན་པོ་ཆེ་ག་རེ་གསུངས་འདུག་ཟེར་ན། ཡན་ལག་12་ལ་སྦྱར་ཡོང་ག་ལ་ཡིན། ག་ཡིན་ཟེར་ན་མ་རིག་པ་དེ་དང་ས་བོན་གཉིས་པོ་དེ་ཉོན་མོངས་པའི་ཉོན་མོངས་ག་ལ་བཞག་ལས་ཀྱི་ཉོན་མོངས་དེ་ཁོ་རེ་བ་སྔར་གྱི་མ་རིག་པ་ཁོས་མ་རིག་པ་ཁོས་བཞག་པའི་བག་ཆགས་ཁོ་ལ་ཕྱིས་ས་བོན་གྱི་གསོས་བཏབ་ཀྱི་དེ་ས་བོན་ཁོ་རང་དང་རྟེན་འབྲེལ་མཐའ་གཅིག་ཏུ་བཏགས་ཁ་ལས་པ་རེད་བ། བར་སྐབས་ལ་སོ་སོ་མ་རིག་པའི་གནས་སྐབས་དེའི་གནས་སྐབས་ནི་ཡང་རྟེན་འབྲེལ་ཚར་མི་གཅིག་པ་ཡོད་པ་དེ་ཁོ་ཡོད་པ་ཧ་གོ་གོ་རེད། ཁོ་རང་ཁོ་རང་ཡིན་ནའང་ཁོ་ཚར་གཅིག་ཚར་གཅིག་ཟེར་དང་ཚར་གཅིག་པ་མ་རིག་པ་དེའི་དབང་གིས་ལས་བསགས། ལས་ཀྱི་བག་ཆགས་རྣམ་ཤེས་སྟེང་དུ་བཞག་སྟེ་ཕྱིས་ས་བོན་གྱི་གསོས་བཏབ་ཡོང་བ་ལ། ས་བོན་གཉིས་པོ་དེ་དང་མ་རིག་པ་གཉིས་པོ་དེ་ཉོན་མོངས་པའི་ཉོན་མོངས་ལ་བཞག་ཁོ་རང་གསུམ་རྟེན་འབྲེལ་ཚར་གཅིག་པ་ཏག་ཏག་སླེབས་པ་རེད་བ། འཕེན་བྱེད་ལས་ཁོ་དང་། བོད་ཀྱི་བཅུ་པ་སྲིད་པའི་ལས་ཁོ་གཉིས་པོ་དེ་ཡང་སྔར་གྱི་མ་རིག་པ་དང་ས་བོན་གཉིས་པོ་དེ་དག་རྟེན་འབྲེལ་ཚར་གཅིག་ལ་རེད། ཁོ་གང་ཡིན་ན་གསོས་བཏབ་ས་འོ་སྔར་གྱི་མ་རིག་པའི་ཀུན་ནས་བསླངས་པའི་འཕེན་བྱེད་ལས་བསགས་པའི་བག་ཆགས་ཁོ་ལ་ས་བོན་གཉིས་ཀྱིས་གསོས་བཏབ་པའི་ཁོ་ཉོན་མོངས་པའི་ཉོན་མོངས་རེད་བ། ས་བོན་གཉིས་ཀྱིས་གསོས་བཏབ་ནས་རེད་བ། ཡང་སྲིད་ཕྱི་མ་སྡུག་བསྔལ་ལས་ཀྱི་ངོ་བོར་སོང་ག་ལ་སྲིད་པའི་རྟེན་འབྲེལ་སླེབས་པ་རེད་བ། ཁོ་ཚོ་གང་ག་ད་ལྔ་བོ་དེ་གང་ག་རྟེན་འབྲེལ་ཚར་གཅིག་ལ་སླེབས་སོང་བ། ཁོ་རང་ཚར་གཅིག་གཅིག་ཟེར་ཡོད་ཁོ་དེའི་བར་རུ་ལ་ཡ་ཡི་རེད་བ། བར་རུ་དེ་ན་ག་བ་ཡོད་རེད་ཟེར་ན་མྱིང་གཟུགས་ཀྱི་རྟེན་འབྲེལ་སྐྱེ་བའི་རྟེན་འབྲེལ་རགས་པའི་རྟེན་འབྲེལ་ཚོར་བའི་རྟེན་འབྲེལ་ཟེར་གྱི་དེ་ཡོད་རེད་བ། འོ་དེ་ཚོ་རྟེན་འབྲེལ་ཚར་མི་གཅིག་པ་རེད་བ། ཕ་ཚར་མི་གཅིག་པའི་རྟེན་འབྲེལ་རེད་བ། ཁོ་ཁོ་རང་རྟེན་འབྲེལ་ཚར་མི་གཅིག་པ་རེད། ཚོར་བའི་རྟེན་འབྲེལ་རེད་བ། ཚོར་བའི་རྟེན་འབྲེལ་དེའི་དབང་གིས་ཚོར་བ་བདེ་བ་དང་བྲལ་འདོད་ཀྱི་མི་འདྲ་བའི་སྲེད་པ་དང་སྡུག་བསྔལ་དང་བྲལ་འདོད་ཀྱི་སྲེད་པ་དེའི་རྐྱེན་གྱིས་ཨ་ནི་སྔར་གྱི་རྟེན་འབྲེལ་ཚར་གཅིག་གི་དེ་ནི་སྲེད་པ་དང་ལེན་པ་ཟེར་བའི་སྲེད་པ་ལ་གསོས་འདེབས་ཀྱི་དང་གསོས་འདེབས་བྱེད་ཀྱི་སྲེད་པ་དེ་སྔོན་ལ་སྲེད་པ་ལ་སྲེད་པ་དང་ལེན་པ་ཞེས་པའི་སྲེད་པ་ལ་གསོས་འདེབས་བྱེད་ཀྱི་ཚོར་བ་བདེ་བ་དང་མི་འབྲལ་བར་འདོད་པའི་སྲེད་པ་དེ་རྟེན་འབྲེལ་ཚར་མི་གཅིག་པའི་སྲེད་པ་ཞིག་རེད་བ། ཁོ་ཁ་ཁ་རེད་བ། ཚར་གཅིག་པོ་ག་བ་སླེབས་སོང་ཟེར་ན་ད་ད་གིན་མ་རིག་པའི་དབང་གིས་འཕེན་བྱེད་ལས་བསགས་པའི་མ་རིག་པ་དེ་དང་འཕེན་བྱེད་ལས་གཉིས་པོ་དེ་དེའི་ཀུན་ནས་བསླངས་པའི་འཕེན་བྱེད་ལས་རྟེན་འབྲེལ་ཚར་གཅིག་པ་རང་བྱས། དེ་འདྲའི་འཕེན་བྱེད་ལས་དེའི་བག་ཆགས་དེ་བཞག་ནས་བར་རུ་ལ་སྐྱེ་བ་མང་པོ་ཆད་པ་དེ་ཡོད་པ་བྱས། དེ་གང་རྟེན་འབྲེལ་ཚར་མི་གཅིག་པ་ཞིག་ཅིག་ཡིན་པ་བྱས། ནམ་རྒྱུན་གྱི་དཔེར་ན་འཕེན་བྱེད་ལས་ཁོའི་བག་ཆགས་འོག་ལ་སྲེད་ལེན་གྱི་གསོས་བཏབ་ནས་སྲེད་པ་དང་ལེན་པ་གྲུབ་ཡས་ཉོན་མོངས་དེ་སྔར་གྱི་མ་རིག་པ་འོ་ད་འཕེན་བྱེད་ལས་འོ་ད་རྟེན་འབྲེལ་ཚར་གཅིག་ལ་སླེབས་སོང་བ། དེ་འདྲའི་སྲེད་ལེན་གཉིས་པོ་དེས་གསོས་བཏབ་ནས་ཡང་སྲིད་ཕྱི་མ་སྡུག་བསྔལ་སྲིད་པའི་རྟེན་འབྲེལ་དེའང་ཚར་གཅིག་པའི་ད་གཞུང་ཁོ་ཚོ་ད་ཚར་གཅིག་པ་ལ་སླེབས་སོང་བ། ཚར་གཅིག་པའི་རྟེན་འབྲེལ་དོན་དག་སྙིང་པོ་དེ་ག་རེ་སླེབས་སོང་ཟེར་ན་ལྔ། ལྔ། ད་ཏག་ཏག་སླེབས་སོང་བ། ད་སྲིད་པའི་རྟེན་འབྲེལ་དེའི་གྲུབ་ནས་ད་ཡང་སྲིད་ཕྱི་མ་ཨ་ནི་ནི་ག་རེ་ཟེར་ན་རེ་བ་མ་ཡི་གང་ཟེར་ཡོད། མྱིང་གཟུགས་ཀྱི་རྟེན་འབྲེལ་དང་སྐྱེ་བའི་རྟེན་འབྲེལ་གྲུབ་ཡོང་བས་ད་ཁོ་ལ་བརྟེན་ནས་གྲུབ་ཡས་ད་འཕངས་འབྲས་གྲུབ་ཡས་དེ་འོ་ད་ཁོ་རང་ཚོ་ལ་ཚར་གཅིག་རེད། དེ་ནི་ཚར་གཅིག་པའོ་ད་རྒྱུ་མཚན་དེའི་སྟེང་སླེབས་སོང་བ། དེ་ནི་མ་རུ་འཕངས་འབྲས་ལྔ་དང་གྲུབ་འབྲས་གཉིས་གྲུབ་ཀྱི་རེད་བ། རེད་བ། དེ་ཚོ་བདུན་པ་དེ་ད་གང་ཡིན་ཟེར་ན་རྟེན་འབྲེལ་ཡན་ལག་12་ནང་གི་ད་བདུན་པ་དེ་རེད་བ། བདུན་པའོ་རེད་བ། འཕངས་འབྲས་དྲུག་དང་གྲུབ་འབྲས། གྲུབ་འབྲས་གཉིས་པ་དེ་ད་ལུས་རྟེན་གཅིག་གི་སྟེང་ལ་གྲུབ་ཀྱི་རེད་བ། ད་སྲེད་ལེན་དང་སྲིད་པའི་རྟེན་འབྲེལ་དེ་ལུས་རྟེན་གཅིག་གི་སྟེང་ལ་གྲུབ་པ་ཡོད་རེད། སྔར་གྱི་རྟེན་འབྲེལ་ཚར་གཅིག་པའི་དབང་དུ་བྱས་ན་ལུས་རྟེན་གཅིག་གི་སྟེང་ལ་གྲུབ་པ་ཡོད་རེད། བར་རུ་ལ་སྐྱེ་བ་མང་པོ་ཆད་ནས་རེད་བ། ཡང་དེ་དེ་འདྲ་ཡོད་པ་ད་གྲུབ་པ་སྐྱེ་བ་མང་པོ་ཆད་ན་ཡང་རང་དང་རྟེན་འབྲེལ་ཚར་གཅིག་པའི་སྲིད་པའི་རྟེན་འབྲེལ་བ་རྗེས་མ་སྐྱོན་ཆ་དང་བཀྲ་ཤིས་གཞན་མེད་གང་མེད་ན། རྟེན་ཐ་སྐད་རྟེན་ལ་དགྲ་བཅོམ་པའི་འབྲས་བུ་ཐོབ་ཡས་ལས་བསགས་ཀྱི་དབང་གིས་ལས་ཐོབ་པ་ལ་སོགས་པ་དེ་འདྲ་མེད་ན། ད་རྣམ་ཤེས་ཀྱི་ནང་ལྐོག་ས་ཡོང་གི་གྲུབ་ཀྱི་རེད་བ། ད་ལྐོག་ས་བསྟན་བྱ་ཚར་གཅིག་ལ་དེ་ཏག་ཏག་གྲུབ། དེ་ཁོ་རྗེ་རིན་པོ་ཆེའི་གསུང་འདིའི་སྟེང་ནས་ད་ཚར་གཅིག་གི་གོ་དོན་བ་དེའི་སྟེང་ཏག་ཏག་སླེབས་ཀྱི་འདུག་བ། དེ་བཟུང་ནས་སྔ་ཕྱི་རིམ་པ་མཐའ་གཅིག་ཏུ་ངེས་པར་མི་ནུས་པའོ། དྲུག་པ་ནི་ཉི་མ་རེ་རེ་བཞིན་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱད་པར་འདུ་བྱེད་སྡུག་བསྔལ་གྱིས་གཤོག་པའི་ཕྱིར་སོགས་གདུང་བའི་ཕྱིར་ཟེར། ད་འགྲོ་བ་འདི་ནི་བཟོ་ཆེན་གྱི་སྒྱུ་མའི་གནས་སྐབས་ལས་མ་འདས་པ་ཞིག་གོ་ཟེར། འདི་ཡི་ཁྱད་པར་གྱིས་ཆོས་དྲུག་གི་སྒོ་ནས་ཆོས་བདུན་སྦྱར་བ་ནི་སེམས་ཅན་འཁོར་བར་འཁྱམས་འདོད་ཀྱི་གོ་བ་ཙམ་ཞིག་སྐྱེ་བའི་ཕྱིར་མིན་ནོ། འོ་ན་ཇི་ལྟར་ཡིན་སྙམ་ན། སྔར་ཐེག་པ་ཆེན་པོར་འཇུག་པ་འདོད་པས་ཐོག་མར་སྙིང་རྗེ་ཆེན་པོ་སྐྱེ་དགོས་པ་བསྟན་ཀྱང་། ཅི་འདྲ་ཞིག་བསྒོམས་པས་སྙིང་རྗེ་སྐྱེ་ཚུལ་སྔར་མ་བསྟན་པས་འདིར་སེམས་ཅན་དེ་ནི་སེམས་ཅན་རྣམས་རང་དབང་མེད་པར་འཁོར་བར་དེ་ནི་འཁོར་ཚུལ་བསྟན་པ་ལྟར་བསྒོམས་པས་སྙིང་རྗེ་ཆེན་པོ་སྐྱེ་ཚུལ་བསྟན་པ་ཡིན་ནོ། དེ་ཡང་བྱེད་པ་པོ་གང་གིས་འཁོར་དུ་བཅུག་ན་ཤིན་ཏུ་མ་ཤེས་ཤིང་། མ་དུལ་བའི་སེམས་ཅན་འདི་ཉིད་ཀྱིས་སོ། གནས་གང་དུ་ཚུལ་ཇི་ལྟར་དུ་འཁོར་ན་སྲིད་རྩེ་ནས་མནར་མེད་ཀྱི་བར་གྱི་མི་འཁོར་བའི་སྐབས་ཅུང་ཟད་ཀྱང་མེད་པའོ། རྒྱུ་རྐྱེན་གང་གིས་འཁོར་ན་ལས་དང་ཉོན་མོངས་པའི་དབང་གིས་སོ། དེ་ཡང་བསོད་ནམས་མ་ཡིན་པའི་ལས་དང་དེ་ཡི་ཉོན་མོངས་པ་ཀུན་ནས་ཉོན་མོངས་པའི་དབང་གིས་ངན་འགྲོར། ངན་འགྲོའི་རྣམ་སྨིན་གྱི་ཕུང་པོ། བསོད་ནམས་དང་མི་འགྱུར་བའི་ལས་དང་དེ་ཡི་ཀུན་ནས་སློང་བྱེད་ཉོན་མོངས་མ་རིག་པ་དེ་ཡི་དབང་གིས་བདེ་འགྲོའི་འཁོར་བ་ལ་དང་། དེ་ཡི་དང་པོ་ནི་དེར་སྐྱེ་བའི་དོན་དུ་འབད་མི་དགོས་པར་ངང་གིས་འཇུག་པ་དང་། ཕྱི་མ་འདི་ཡི་རྒྱུ་རྣམས་འབད་པ་ཆེན་པོས་སྒྲུབ་དགོས་པ་དཀའ་བ་སྟེ། ལུང་གཞི་ལས་བདེ་འགྲོ་རུ་དང་ངན་འགྲོར་ནི་འཕོས་ཏེ་ངན་འགྲོར་འགྲོ་བ་ནི་ས་ཆེན་པོའི་རྡུལ་དང་། དེ་གཉིས་ནི་འཕོས་ཏེ་བདེ་འགྲོར་འགྲོ་བ་ནི་ཕྱག་སེན་གྱི་རྩེ་མོས་གཞིབས་པའི་རྡུལ་དང་འདྲ་བར་གསུངས་པ་ལྟར་རོ། སོགས་དང་། དེ་ལྟ་ག་རང་གི་ཐ་སྙད་ན་ཡང་དག་པ་ད་དེའི་དེ་དོན་དག་པ་ཧྲིལ་ཧྲིལ་ཡག་བྲིས་སོང་བ་ལ། ཡང་ན་བཟོ་རྒྱུན་གྱི་འཁྲུལ་འཁོར་གྱི་སྟེང་ནས་དཔེ་དྲུག་གི་སྟེང་ནས་སེམས་ཅན་འཁོར་བར་འཁོར་ཚུལ་གྱི་རིམ་པ་དེ། ག་རེ་གསུང་གི།